བཀའ་ཤག་ནས་རེ་འདུན་གནང་བ་ནང་བཞིན་གྱི་སོ་སོ་ད་རྒྱལ་བ་རིན་པོ་ཆེའི་སྐུ་ཚབ་འདུག་སེ་ཨ་ནི་བསྐོ་བཞག་གནང་བ་དེ། ད་ཧ་ལས་པའི་གི་སོ་སོའི་ངོས་ནས་ཡིན་པས་ན་ད་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་ལ་ཞབས་ཕྱི་ཞུ་ཡ་དང་བོད་མིའི་སྒྲིག་འཛུགས་ལ་ཞབས་ཕྱི་ཞུ་ཡ་གི་གོ་སྐབས་གསར་པ་ཅིག་ཐོབ་པ་ཡིན་དུས་ག་ནས། ཡུ་རོབ་དང་ཨ་ཧྥེ་རི་ཁའི་སྤྱི་འཐུས་ཟུར་པ་ཐུབ་བསྟན་དབང་ཆེན་ལགས་ཕྱི་ཟླ་5་པའི་ཚེས་11་ཉིན་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དུ་བསྐོ་བཞག་གནང་འདུག་སྤྱི་ཟུར་ཐུབ་བསྟན་དབང་ཆེན་ལགས་སི་པེན་ནང་བོད་མི་གནས་སྤོས་བྱེད་མཁན་ཐོག་མ་དེ་ཆགས་བཞག་ཁོང་གིས་སྐབས་དེ་དུས་སི་པེན་ནང་བོད་ཀྱི་ཆོས་དང་རིག་གཞུང་གི་བསྟི་གནས་བོད་ཁང་འགོ་བཙུགས་ཡོད་པ་དང་། བོད་ཁང་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་1995་ལོར་དབུ་འབྱེད་བསྐྱངས་གནང་མཛད་ཡོད་པ་རེད། འདི་ནི་བོད་ཀྱི་ཆོས་དང་རིག་གཞུང་། འགྲོ་བ་མིའི་ཐོབ་ཐང་དང་བོད་ཀྱི་གནད་དོན་ཁྱབ་སྤེལ་གཏོང་མཁན་གྱི་བསྟི་གནས་ཅིག་ཆགས་བཞག་ང་རང་ངོས་ནས་ད་གའི་དམིགས་བསལ་ཧུར་ཐག་འབད་ཐག་ད་ལྟ་ནང་བཞིན་སོ་སོ་ཉམས་མྱོང་ཡོད་པ་ནང་བཞིན་ལོ་མང་པོ་ཕྱིན་པ་རེད་དེ། ད་འདིའི་སྒང་ལ་ད་ལྷོ་ཨ་མི་རི་ཀ་དེ་སི་པེ་ནིཤ་སྐད་རྒྱག་མཁན་ཤ་སྟག་ཡིན་པ་ཡིན་དུས། ང་རང་གིས་ད་སི་པེ་ནིཤ་སྐད་ཀྱི་ཐོག་ནས་དངོས་གནས་ཀྱི་བོད་ཀྱི་རྩ་དོན་དང་། ཨ་ནི་ད་ག་ནང་བཞིན་གྱི་གྲོས་ཚོགས་འཐུས་མི་རེད། བོད་དོན་རྒྱབ་སྐྱོར་ཚོགས་པ་རག་ཡ་རེད། དེ་ཚོ་ཚང་མའི་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་ཆབ་སྲིད། ཨ་ནི་འོ་དེ་འདྲའི་ཐོག་ལ་སོ་སོའི་གི་ད་ཁ་རི་ཁ་ཐུག་ཁོང་ཚོ་མཉམ་དུ་འབྲེལ་བ་ཞུས། འོ་དེ་བྱས་ཀྱི་རྒྱབ་སྐྱོར་བཙལ་ཡ་རེད། འོ་དེ་འདྲའི་ཐོག་ནས་ཏན་ཏན་ཁྱད་པར་ཡོང་གི་རེད་བསམ། ད་ང་ད། བོད་མིའི་སྒྲིག་འཛུགས་ཀྱིས་2015་ལོར་ལྷོ་ཨ་མི་རི་ཀའི་རྒྱལ་ཁབ་སྦྲ་སེལ་གྱི་གྲོང་ཁྱེར་སན་པའོ་ལོ་ལ་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གསར་འཛུགས་གནང་ཡོད་པ་རེད། དེ་ནས་བཟུང་བོད་དོན་སྤྱི་དང་ཡང་སྒོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར་བྱམས་སྙིང་རྗེ། འཚེ་མེད་ཞི་བ། གྲོས་མོལ་བཅས་ཀྱི་ལྟ་གྲུབ་སྤེལ་བ་དང་། བོད་ཀྱི་ཆོས་དང་རིག་གཞུང་གོ་རྟོགས་རྒྱ་སྐྱེད་གཏོང་རྒྱུའི་ཞབས་ཕྱི་ཞུ་བཞིན་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་དང་སྙིང་ལ་བཅག་བྱས། ཨ་ནི་བོད་མིའི་སྒྲིག་འཛུགས་ལ་ཨ་ནི་ཞབས་ཕྱི་གང་ཐུབ་ཞུ་དགོས་བསམ་པའི་ད་འདི་ང་ད་ལྟ་འདི་ཡོད།